དེ་རིང་གྲོས་ཚོགས་ནང་ལ་ཡ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་དང་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་བགྲོ་གླེང་གནང་སོང་། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ལས་ཉིན་བཞི་པའི་སྟེང་ལ་ཡ་བོད་མི་མང་སྤྱི་འཐུས་རྣམ་པས་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་དང་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་བགྲོ་གླེང་དང་དྲི་རྩད་གནང་ཡོད་པའི་ཁྲོད་ནས། ཉི་ཧོང་ནང་ལ་ཡ་གཞིས་སྤོས་ཀྱི་ལས་གཞི་བརྩམས་འཆར་ཡོད་མེད་དང་རྒྱལ་ཁབ་གཞན་དང་འབྲེལ་ལམ་བྱེད་ཕྱོགས་རེད། བོད་དོན་རྒྱབ་སྐྱོར་གནང་མཁན་གྱི་གནད་དོན་རེད། ཨ་ནི་ཚོགས་སྡེ་གཞན་དང་ཟུང་འབྲེལ་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པའི་གནད་དོན། འགྲེམས་སྟོན་གྱི་གནད་དོན། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དོན་གཅོད་ཁག་ཅིག་རྒྱ་སྐྱེད་གཏང་དགོས་པའི་གནད་དོན་སོགས་དང་འབྲེལ་བྱས་ད་ལྟ་བགྲོ་གླེང་དང་ལན་འདེབས་གསལ་བཤད་གནང་སོང་། དེ་རིང་གི་ལས་རིམ་དང་པོ་ལས་ཁུངས་གོང་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དུ་གཏན་འབེབས་ཕེབས་ཏེ་ཡོད། བོད་མི་མང་སྤྱི་འཐུས་རྣམ་པས་བགྲོ་གླེང་གནང་བའི་ཁྲོད་ནས་ཨ་ནི་ཁ་སང་ད་ལྟ་ཚོགས་ཐུན་མཐའ་མའི་ནང་ལ་ཡ་ཉི་ཧོང་ནང་དུ་ཨ་ནི་གཞིས་སྤོས་ཀྱི་ལས་གཞི་བརྩམས་འཆར་ཡོད་མེད་དང་འབྲེལ་བའི་སྐོར་ལ་ཡ་བཀའ་འདྲི་ཕེབས་པ་དང་། ཨ་ནི་དེ་རིང་ཕྱི་དྲིལ་བཀའ་བློན་མཆོག་གིས་ལན་འདེབས་གསལ་བཤད་དེ་ལྟར་གནང་སོང་། མི་མང་གི་ཆ་ནས་རེད། ཆབ་སྲིད་ཚོགས་པ་གི་ཆ་ནས་རེད། ཨ་ནི་དེ་ཚོ་སྒང་ལ་ཡ་དོགས་ཟོན་དེ་འདྲ་གནང་གི་ཡོད་པ། ཨ་ནི་དེ་འདྲ་ཡོང་དུས་སྒང་ལ་དེ་འདྲའི་དོགས་ཟོན་གནང་གི་ཡོད་པ་གི་དེ་ཆ་དེ་མང་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་གཞིས་སྤོས་ལས་གཞི་རང་དེ་ཁག་པོ་ཡོད་ས་རེད། ད་ཡིན་པ་ཡིན་ན་ལས་ཀ་བྱེད་མཁན་དེ་འདྲས་ད་ཕྱི་མི་དེ་འདྲས་ཡོང་ཡ་དེ་འདྲས་ཡིན་པ་ཡིན་ན་དེ་ལ་ཡ་ད་འཇོན་ཐང་ཡོད་པ་དང་ལག་ཤེས་མཁས་པ་དང་དེ་འདྲས་དགོས་ཀྱི་འདུག་ཨ་ནི་དེ་འདྲས་ཀྱི་གོ་སྐབས་འདི་གི་བརྒྱུད་ནས་བོད་མི་དེ་ཚོ་ཨ་ནི་ང་རང་ཚོ་བོད་མི་འགྲོ་ཐབས་ཡོད་མེད་ཀྱི་ཐོག་ལ་ཡ་ཨ་ནི་ཁ་སང་སྔ་ལོ་སྤྱི་ཟླ་9པ་ལ་ཡ་ཨ་ནི་འཇ་པན་སྐུ་ངོ་དོན་གཅོད་དེ་ལ་ཡ་ད་ལྟ་འཇ་པན་གྱི་མི་སྣ་ཅིག་ཡོད་རེད། ཨི་ཐོ་ཟེར་མཁན་ཅིག་ཁོ་རང་མཉམ་དུ་རྡ་རམ་ས་ལ་ལ་ཕེབས་ནས་ནང་སྲིད་ལས་ཁུངས་རེད། དེ་ནང་བཞིན་གཞུང་འབྲེལ་མ་ཡིན་པ་ཚོགས་པ་བོད་བརྒྱུད་ཁྱིམ་སྡེ་དེ་ཚོ་ལ་ཡང་གོ་བསྡུར་དང་སློབ་སྟོན་དང་དེ་འདྲས་ཞུས་པ་བྱུང་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་ཉི་ཧོང་ལ་ལས་ཀ་བྱེད་ཀྱི་ཡོང་ཡ་ལ་ཆ་རྐྱེན་གཙོ་བོ་གསུམ་ཆགས་བསྡད་ཤག་ཨ་ནི་འགྲོ་མཁན་དེ་ཨ་ནི་ཤེས་ཚད་དང་ལག་ཤེས་ཡག་པོ་དགོས་ཀྱི་ཡོད་པ། དེ་ནང་བཞིན་འགྲོ་མཁན་དེ་ཉི་ཧོང་སྐད་ཀྱི་ཤེས་ཚད་དེ་གང་འཚམ་ཡོད་པའི་ལག་ཁྱེར་དེ་དགོས་ཀྱི་འདུག་ཨ་ནི་དེ་ནང་བཞིན་ཉི་ཧོང་དང་འབྲེལ་བ་ཡོད་པའི་རྒྱ་གར་དེབ་སྐྱེལ་ཚོགས་པ་གཅིག་གི་བརྒྱུད་ནས་ཨ་ནི་དེ་འདྲ་ཡོང་དགོས་ཀྱི་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་ད་ལྟ་ཆ་ལ་ཡང་བོད་མི་གཉིས་འགྲོ་ཐུབ་ཐབས་ཀྱི་འབད་བརྩོན་ཞུས་དང་ཞུ་བཞིན་པ་ཅིག་ཆགས་བསྡད་ཤག་ཞེས་ནས་ཁ་སང་དྲི་བ་ལྷག་བསྡད་ཅིག་ནང་ལ་འདི་ཅིག་ཆགས་བསྡད་ཡོད། དེ་བཞིན་སྤྱི་འཐུས་ཁག་ཅིག་གིས་བོད་མི་རྣམས་ད་བར་བཙན་བྱོལ་དུ་འབྱོར་ནས་ཨ་ནི་རྒྱ་གར་གཞུང་མང་གཉིས་བཀའ་དྲིན་ཆེན་པོ་ཡིན་པ་དང་ལྷན་དུ་ཨ་ནི་བལ་ཡུལ་ཡང་ད་ལྟ་བཀའ་དྲིན་ཆེན་པོ་ཡིན་པ་དེ་ལྟར་ཡང་ད་ལྟའི་ཆར་བལ་ཡུལ་གཞུང་འཛིན་འགྱུར་བ་ཕྱིན་ནས་ད་གཞུང་འཛིན་གསར་པ་སླེབས་ལ་ཉེ་བ་དང་འབྲེལ་ནས་ཨ་ནི་འཚམས་འདྲི་ཞུ་རྒྱུ་ཡིན་མིན་གྱི་གནད་དོན་དང་ལྷག་པར་དུ་བལ་ཡུལ་དང་འབྲུག་རྒྱལ་ཁབ་ལ་ཡང་འབྲེལ་བ་གནང་གི་ཡོད་མེད་ཐོག་ལ་ཡང་བཀའ་འདྲི་ཞུས་པར་ཕྱི་དྲིལ་བཀའ་བློན་མཆོག་གིས་གནད་དོན་མང་པོ་ཅིག་གི་ཐོག་ནས་ད་ལྟ་བལ་ཡུལ་འདི་བཞིན་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་ཨ་ནི་འབྲུག་དང་ལྷན་དུ་ཡང་འབྲེལ་བ་མུ་མཐུད་འབད་བརྩོན་བྱེད་བཞིན་ཡོད་པ་གསུངས་སོང་། གཅིག་གིས་བལ་ཡུལ་གྱི་སྲིད་གཞུང་གསར་བ་དང་འགོ་ཁྲིད་གསར་བ་ཅིག་ཕེབས་ཡོང་གི་རེད། དེ་ཡིན་ཙང་ནས་འཛིན་སྐྱོང་བཀའ་ཤག་གིས་ཨ་ནི་བལ་ཡུལ་གྱི་སྲིད་གཞུང་གསར་བ་ཕེབས་པའི་འགོ་ཁྲིད་དེ་ལ་ཡང་ཨ་ནི་འཚམས་འདྲི་གསུང་འཕྲིན་འོ་དེ་འདྲ་གི་གནང་ཡ་འཆར་གཞི་ཡོད་དང་མེད་བཀའ་འདྲི་ཞུ་ཡ་དེ་ཡིན། ད་ལྟ་གི་སྲིད་གཞུང་འདི་སྔར་དང་མ་འདྲ་བ་ད་གཅིག་གི་ད་ལྟ་ཁོང་ཡང་ཕེབས་བསྡད་ཡ་འདི་གཞོན་སྐྱེས་ཡིན་པ་རེད་བ། ཨེ་འདི་བྱས་ནས་ཤེས་ཡོན་ལྡན་པ་འདི་ནང་བཞིན་ཁོང་གི་ད་གཅིག་གི་བསམ་བློ་བཏང་ཕྱོགས་དང་འདི་ཚང་མ་གུ་ཡངས་དང་འདི་ཡོང་དུས་ག་ལ་ང་ཚོ་གི་རེ་བ་རྒྱབ་ཆོག་རེད་པས་ཞེས་ནས་ཞུས་པ་ཡིན་ན་རེ་བ་ང་ཚོ་བཞག་པ་ཡིན་ན་མ་འགྲིག་པ་གང་ཡང་ངས་མཐོང་མི་འདུག་རེད་བ། ཡིན་པ་ཡིན་ན་ད་ལྟ་ཁོ་རང་གི་ཆབ་སྲིད་ཚོགས་པ་འདི་Rashtriya Swatantra Party། RSP རེད་བ། RSP འདི་བཙུགས་ནས་ལོ་གསུམ་མ་གཞི་ཕྱིན་ཡོད་མ་རེད། ལོ་གསུམ་མ་གཞི་ཕྱིན་མེད་དུས་སྒང་ལ་ཁོང་གི་ཕྱི་སྲིད་ཀྱི་ད་སྲིད་ཇུས་དང་ལངས་ཕྱོགས་དང་དེ་ཚོ་ད་ལྟ་རྩེ་གཅིག་ལ་ང་ཚོ་གི་ད་ང་ཚོ་ཚོགས་གཙོ་མཆོག་Election Manifesto ནང་ལ་མཐོང་བསྡད་ཡ་དེ་ཁོང་ག་རེ་གསུང་གི་ཡོད་རེད། བར་གནས་ཀྱི་རྒྱལ་ཁབ་ཅིག་བསྡད་ཀྱི་ཡིན། ད་ལྟ་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་བར་ལ་ཡོད་དུས། ད་འདི་འདྲའི་གནས་སྟངས་ཐོག་ནས་ད་ལྟ་ང་ཚོ་ལྟ་གི་ལྟ་གི་ཅིག་བྱེད་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་ལྟ་ད་འདི་བཟང་ཕྱོགས་དང་ཨ་ནི་ང་ཚོ་གི་ཐོག་ནས་རེ་བ་འདི་བཞག་ཆོག་གི་རེད། ད་ཡིན་ན་ག་ཚོད་འགྲུབ་མ་འགྲུབ་ལབ་ཡ་འདི་ད་ང་ཚོ་ལྟ་གི་ལྟ་གི་བྱེད་ཡ་ཅིག་རེད་བ། དེ་འདྲ་ཅིག་ཆགས་བསྡད་ཡ་ཅིག་འདུག་ད་འཚམས་འདྲི་ཞུ་དང་མ་ཞུ་ལབ་ཡ་འདི་ད་རྗེས་ནས་ཕལ་ཆེར་གལ་སྲིད་གནང་གི་ཡོད་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གི་མཚན་ཐོག་ནས་གནང་ཡ་ཅིག་ཆགས་བསྡད་ཀྱི་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་རིང་འདི་གོ་སྐབས་འདི་ཟིན་པའི་ཐོག་ནས་གཞུང་གསར་པ་གི་ གཙོ་འཛིན་པ་ཚང་མ་ལ་ཡང་འཚམས་འདྲི་གྲངས་མེད་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ང་རང་ཚོའི་གི་འཁྲིས་ལ་ཡོད་བསྡད་མཁན་གྱི་རྒྱལ་ཁབ་བལ་ཡུལ་ཡིན་པ་ཡིན་ནའི་རེད། འབྲུག་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་གང་ཐུབ་ཐུབ་ཕར་འབྲེལ་བ་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་སྐབས་སུ་བལ་ཡུལ་གྱི་གནས་བབ་ཐོག་ནས་བཀའ་མོལ་བྱུང་བ་རེད། རེ་བ་བྱེད་ས་ཀྱི་གནས་བབ་ཏན་ཏན་ཆགས་ཡོད་རེད། ཁོ་རང་ཚོའི་གི་བར་འདུམ་ལ་བསྡད་པ་ཡིན་ནའི་གང་ལྟར་ང་ཚོའི་ངོས་ནས་ཕར་འགྲོ་ཡའི་གནད་འགག་ཆགས་བསྡད་ཀྱི་འདུག་འདི་ངས་དཔེ་མཚོན་ཞུ་བ་ཡིན་ན་ད་ལྟའི་ད་ལོ་གི་ད་ཆབ་སྲིད་རང་ཆགས་བསྡད་ཀྱི་མ་རེད་དེ། སྐུའི་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་ང་རང་ཚོའི་གི་ག་རེ་ཟ། བྱམས་བརྩེའི་བློ་གི་ད་མཇུག་སྡོམ་རྒྱག་ཡས་ཀྱི་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། བྱས་ཙང་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གཞུང་འབྲེལ་ཐོག་ནས་བལ་ཡུལ་དང་ཨ་ནི་འབྲུག་གི་སྐུ་ཚབ་དེ་ཚོ་གདན་འདྲེན་ཞུ་ཐུབ་པ་ཡིན་ན་དེ་གི་གནད་འགག་ཅིག་མེད་འགྲོ། ང་རང་ཚོ་ངོས་ནས་ཕར་འབྲེལ་བ་བྱེད་ཡས་ཀྱི་གོ་སྐབས་ཅིག་མེད་འགྲོ་བསམ་པའི་ཐོག་ནས། ད་ལྟ་སྐུ་ཡི་གོ་སྟོན་ལོ་ད་ལྟ་བྱམས་བརྩེ་གི་ལོ་ང་ཚོ་སྲུང་བརྩི་བྱེད་ཀྱི་ཡོད་དུས། དེ་འདྲས་ཀྱི་མཛད་སྒོ་དང་དེ་ཚོ་སྐབས་ལ་ཡང་གདན་འདྲེན་ཞུ་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་གནང་སོང་། ཨ་ནི་ང་ཚོ་དེ་སྔོན་མ་ཡང་ཅིག་ཞུས་ཡིན། འབད་བརྩོན་ཞུ་གི་ཡིན་ཟེར་ནས་ཞུས་ཡིན། མུ་མཐུད་ནས་ང་ཚོ་འབད་བརྩོན་བྱེད་ཀྱི་ཡིན། ལྷག་པར་དུ་ད་ལྟ་མི་ནི་སོ་ཊའི་གི་བོད་ཀྱི་གྲོང་རྡལ་གྱི་གནད་དོན་དང་འབྲེལ་བྱས་སྤྱི་འཐུས་ཁག་ཅིག་གིས་སྔ་ལོའི་གི་སྔོན་རྩིས་ནང་ལ་ཨ་ནི་བཀའ་འཁྲོལ་གནང་ཡོད་པ་ཡིན་ན་ཡང་། ད་ལྟའི་ཆར་ལས་གཞི་ག་འདྲ་ཡོད་མེད་དེ་གི་ཐོག་ལ་ཡང་བཀའ་འདྲི་ཞུས་སོང་བར། སྐབས་དེ་ལ་ཡང་ད་ལྟ་སྲིད་སྐྱོང་མཆོག་གིས་གསལ་བཤད་དེ་ལྟར་གནང་སོང་། ང་ཚོར་གདེང་ཚོད་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ས་ཡ་4་ཕར་གཡར་བ་ཡིན་ན་ས་ཡ་4་ཚུར་ལོག་ཐུབ་ཡ་གི་གདེང་ཚོད་དེ་དགོས་ཀྱི་ཡོད་རེད། དེའི་གདེང་ཚོད་དེ་མ་སླེབས་ཀྱི་བར་དུ་བཀའ་ཤག་ཡིན་པ་ཡིན་ནའི་གཡར་གི་མ་རེད་ད་ཟེར་ནས་དེ་དུས་གྲོས་ཚོགས་ལ་ཞུས་ཡོད། ད་ལྟ་ཡིན་ནའི་གྲོས་ཚོགས་ལ་ད་ག་རང་ཞུ་གི་ཡོད་མ་གཏོགས་ཅིག་གི་དེར་འགྱུར་བ་གང་ཡང་མེད། བྱས་ཙང་ཉེ་བའི་ཆར་ལ་ཡ་དེའི་སྐོར་ལ་གནས་སྟངས་ག་རེ་བྱུང་ཡོད་མེད་ཞུ་མཁན་ཞིག་གང་བྱུང་མ་སོང་སྟེ། ཡིན་ནའི་གྲོས་ཚོགས་ནས་བཀའ་འཁྲོལ་ཐོན་པ་ནས་བྱས་ནས། ཨ་ནི་ས་གནས་རང་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོའི་གི་ནང་ལོགས་ལ་གནད་དོན་གཉིས་ཤིག་བྱུང་བ་རེད་བ། གཅིག་དེ་ཕྱི་གསལ་ནང་གསལ་མི་འདུག་ཟེར་ཡ་དེ་དང་། གཉིས་དེ་བོད་རིགས་ཚོགས་པ་ལ་ཡང་འགན་དེ་ཙམ་མི་འདུག་ཟེར་ཡ་དེ་གཉིས་གནད་དོན་དེ་ཁྱེད་རང་ཚོ་ནང་ཁུལ་ལ་སེལ་ཤོག་ཟེར་ལབ་ནས་བཀའ་ཤག་གིས་ལམ་སྟོན་ཕུལ་ཡོད་རེད། དོན་གཅོད་བརྒྱུད་ནས། དེ་མ་གཏོགས་གཅིག་གི་བོད་རིགས་ཚོགས་པའི་གི་ལས་དོན་ནང་ལོགས་ལ་ཡང་ཐེ་བྱུས་བྱེད་ཡ་དབང་ཚད་དེ་དོན་གཅོད་ལ་ཡོད་མ་རེད། དེའི་བར་དེ་ལ་ད་གནས་ཚུལ་གཅིག་ག་རེ་ཆགས་པ་རེད་ཟེར་ན། ས་ཆ་དེ་ཤོར་བ་རེད། སྔས་མ་དམིགས་འཛུགས་བྱས་བཞག་པའི་ས་ཆ་དེ། སྐབས་དེ་དུས་ཞུ་ཡ་ད་ག་རང་རེད། བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་གྲོས་ཚོགས་ནང་གསུང་ཡ་དེ་ལ་ཡ་སྐབས་དེ་དུས་ཙམ་པ་བཀའ་འཁྲོལ་མ་ཐོན་པ་ཡིན་ན། ཨ་ནི་ས་ཆ་དེ་ཤོར་འགྲོ་གི་ཡོད་པའི་གི་གནས་སྟངས་ཤིག་ཛ་དྲག་པོ་ཞེ་པོ་ཅིག་བཤད་པ་དང་། ད་དེ་ལྟར་མ་ཡིན་པའི་གི་གནས་སྟངས་བཟོ་རེད། དེ་དེ་འདྲ་མ་རེད་ཟེར་ནས་ཞུ་ཡ་དེ་ག་རེ་ཟེར་ན། ལྷིང་འཇགས་ཡོང་ཡ་དེ་དང་དེའི་སྔོན་ལ་འགན་འཁུར་ཡ་དེ་ག་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་རང་གི་འགན་འཁྱེར་བྱས་གཙང་མ་ཅིག་ཆགས་པ་ཡིན་ན་ཨ་ནི་འགྲོ་དགོས་ཀྱི་ཡོད་རེད། དེའི་བར་དེ་ལ་ས་ཆ་དེ་ཤོར་ཕྱིན་པ་རེད། ད་ས་ཆ་དེ་གི་ཆ་ཤས་གཅིག་བཙོང་ཚར་འདུག་ད་ཆ་ཚང་མ་རག་ན་ང་ཚོ་ལ་གོ་ཆོད་ཀྱི་ཡོད་མ་རེད། ད་ང་ཚོ་ལ་ལན་རག་ཡ་དེ་དེའི་རྗེས་ལ་ཡ་ད་སྔས་མའི་གི་ས་ཆ་དེ་ལས་ཆེ་ཞིག་སྔས་མ་དེ་ཨེ་ཀར་80་ཞིག་ཡོད་རེད། དེ་ལས་ཆེ་ཞིག་ཨེ་ཀར་100་ལྷག་ཞིག་ཡོད་ས་ས་ཆ་ད་ད་ལྟའི་སྔས་མའི་ས་ཆ་དེ་རག་གི་ཡོད་མ་རེད། དེ་ཡིན་དུས་ས་ཆ་གཞན་པ་ཅིག་ལ་ཡ་འཐབ་རྩོད་བྱེད་སྡོད་ཀྱི་ཡོད། ཨ་ནི་སྔས་མ་གི་གལ་སྲིད་དེ་འདྲའི་ལས་གཞི་ཅིག་བྱུང་བ་ཡིན་ན་དེའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་མཁན་གྱི་ཐོ་གྲངས་དེ་གའི་ཚང་མ་ལོ་ད་གིན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་སྙན་སེང་ཞུས་པ་ད་ག་རང་རེད། དེ་ད་ལྟ་མུ་མཐུད་གནས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་འཛིན་སྐྱོང་ངོས་ནས་ད་ལོ་ལོ་གི་སྔོན་རྩིས་རྫོགས་འགྲོ་གི་ཡོད་རེད། བཀའ་འཁྲོལ་དེ་རྫོགས་འགྲོ་གི་ཡོད་རེད། ད་ལོ་རྗེས་མ་གལ་སྲིད་ཁོ་རང་ཚོ་དེ་འདྲའི་མཐུན་རྐྱེན་ཅིག་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་འཛིན་སྐྱོང་ལ་ཡིན་པ་ཡིན་ནའི་ཡིད་ཆེས་རྙེད་པ་ཞིག་བཟོ་ཐུབ་དགོས་ཀྱི་ཡོད་རེད། གྲོས་ཚོགས་ལ་སྙན་སེང་ཞུས་ནས་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་ན་མ་གཏོགས་ཅིག་གི་ཡང་བསྐྱར་གཡར་ཡག་གི་ལམ་ཁ་དེ་ཡོད་མ་རེད། འོ་དེ་དེ་འདྲ་ཅིག་གི་གནས་སྟངས་ཅིག་སྒང་སླེབས་བསྡད་ཡོད། གྲོས་ཚོགས་ལ་དབུ་སྐོར་ཞུས་བཞག་པ་དེ་འདྲའི་གནས་སྟངས་གང་ཡང་ཆགས་ཀྱི་མེད། ལས་དོན་བྱེད་ཕྱོགས་དང་འབྲེལ་ནས་འགྲོ་སྟངས་འདྲ་བོ་དེ་འདུག་འདུག་འདུག་བྱས་ནས་བྱུང་བ་རེད་བྱས་ནས་ནི་གྲོས་ཚོགས་ལ་སྙན་སེང་ཞུས་པ་ཡིན་ན་གསལ་པོ་ཆགས་པའི་གི་རེ་བ་ཞུ་གི་ཡོད། ཡང་སྤྱི་འཐུས་ཁག་ཅིག་གིས་གནད་དོན་དེ་དང་འབྲེལ་བྱས་ད་ལྟ་ཨ་རིའི་ནང་གི་འགྱུར་འགྲོས་ལ་གཞིགས་བྱས་ནི་མ་འོངས་པ་ལ་ཡང་སྒྲིག་འཛུགས་ཀྱི་ངོས་ནས་ག་ཚོད་ཅིག་ཆ་ཤས་བླང་དགོས་ཀྱི་ཡོད་མེད་འདི་གི་ཐོག་ལ་ཡང་དགོངས་བཞེས་གནང་དགོས་པ་གསུངས་སོང་། ཨ་ནི་ང་རང་ངོས་ནས་ད་ལྟ་ད་སེམས་འཚབ་དང་སྦྲགས་ནས་གཅིག་ག་རེ་ཞུ་ཡ་ཡིན་ཟེར་ཅིག་ཞུས་ན། ང་ཚོ་འདི་ཐོག་ལ་ཡ་ཏོག་ཙམ་ཅིག་གཟབ་གཟབ་བྱེད་དགོས་ཡ་འདི་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན། ད་ལྟའི་གི་ཨ་རིའི་སྲིད་གཞུང་གི་ངོས་ནས་སྤྱི་ཡོངས་ཀྱི་ཨ་རི་ལ་ཡ་ད་ལྟ་ཅིག་ག་རེ་ཟེར། མི་རིགས་གཞན་ལབ་དགོས་རེད་བ། དེ་འདྲས་ཀྱི་ད་ལས་གཞི་ཡིན་ནའི་རེད། ལས་ཀ་ཡིན་ནའི་ག་རེ་ཡིན་ནའི་ལ་མིག་ཆེན་པོ་ཅིག་གདངས་གདངས་ཅིག་བལྟས་བསྡད་ཡོད་རེད། ལྷག་པར་དུ་ང་ཚོའི་ས་གནས་ལ་ཡ་ད་རྣམ་པ་ཚོ་ཅིག་ཞིག་ན་གཟིགས་ཡོད་ཀྱི་རེད། མི་ནི་སོ་ཊ་ནང་ལ་གནོད་འཚེ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། སོ་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ང་རང་ཚོ་སྒྲིག་འཛུགས་ཀྱི་ངོས་ནས་ག་ཚོད་ཅིག་གི་ད་འདི་སོ་སོ་ཨིན་ཝོལབ་ལབ་ཀྱི་རེད་བ། དེ་འདྲས་ཅིག་བྱེད་དགོས་ཡོད་མེད་འདི་ཐོག་ལ་ཡ་ཏན་ཏན་མ་འོངས་པ་དགོངས་པ་བཞེས་རོགས་གནང་ཟེར་ཅིག་ཞུ་ཡ་ཡིན། ཡང་སྤྱི་འཐུས་ཁག་ཅིག་གིས་ཧྥ་རན་སི་ནང་དུ་ཡོད་པའི་ད་ལྟ་འབྲེལ་མཐུད་ལས་ཁང་གསར་པ་ཞིག་ཨ་ནི་ཉོ་རྒྱུས་མཚོན་པའི་ལས་བྱེད་མང་དུ་གཏང་དགོས་ཡ་དང་། ཨ་ནི་ཡང་ཁག་ཅིག་གིས་ད་ལྟ་འབྲེལ་མཐུད་ལས་ཁང་གི་ངོ་བོ་དེ་བསྒྱུར་བྱས་ཨ་ནི་དོན་གཅོད་བཟོ་དགོས་ཡ་ཐད་ལ་ཡང་དགོངས་བཞེས་དང་དགོངས་ཚུལ་གནང་མཁན་ཡང་བྱུང་སོང་། དོན་གཅོད་ལས་ཁུངས་གསར་པ་ཞིག་ཉོ་བཞག་པ་ཡིན་ན། ཨ་ནི་པེ་རི་སི་གི་ས་ཆ་ཡག་ཤོས་ གོང་མ་ཁུག་པ་ཡིན་ན་གང་ལྟར་ད་གཞུང་གི་དང་མི་རིགས་གཅིག་གི་དང་རྒྱལ་ཁབ་གཅིག་གི་མཚན་གནས་རྒྱུ་འབྲས་ཀྱི་ཐོག་ནས་དོན་གཅོད་ལས་ཁུངས་ཅིག་འདི་ཙམ་པ་ལ་ནི་དེ་གི་དོན་གཅོད་ལས་ཁུངས་གསར་པ་ཞིག་ཉོ། ཨ་ནི་ལས་བྱེད་ཀྱི་སྲིད་ཞུ་ཡིན་ན་འབྲེལ་མཐུད་ལས་ཁུངས་ཀྱི་ལས་བྱེད་ད་ལྟ་རྐང་གཅིག་མ་གཏོགས་ཡོད་མ་རེད་ད། ཧྥ་རན་སི་དོན་གཅོད་ཀྱི་ཐོག་ནས་ཡང་དོན་གཅོད་རང་ཁ་སང་བྱུང་བ་ཡིན་ན། ཏན་ཏན་རང་ཕྱག་ལས་གནང་ཡ་ལ་ཐུགས་ཕན་གསོས་པ་དང་ང་ཚོ་གང་ཅིའི་ཐོག་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་འདྲ་ཡིན་ཙང་དེ་ཚོ་མུ་མཐུད་བྱས་ནས་ཨ་ནི་དགོངས་བཞེས་ཡོད་པ་དེ་ད་དངོས་སུ་འཁེལ་ཐུབ་ཡ་ལ་རེ་བ་དང་སྨོན་ལམ་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་མཐོ་སློབ་ཁག་གི་ནང་དུ་གཞོན་སྐྱེས་རྣམས་ལ་ཡང་ཆབ་སྲིད་བཙོན་པའི་གནད་དོན་སྐོར་ལ་ཡང་གོ་རྟོགས་མང་ཙམ་སྤེལ་དགོས་ཡ་གལ་ཆེན་པོ་ཡིན་པ་མ་ཟད། ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡང་དེ་མཚུངས་ཀྱི་ཆ་ཤས་ཀྱི་གོ་སྐབས་ཕུལ་བྱས་ཨ་ནི་བོད་དོན་དྲིལ་བསྒྲགས་ཐད་ལ་ཡང་ཤུགས་སྣོན་འཕར་མ་རྒྱག་དགོས་པའི་དགོངས་ཚུལ་གསུང་མཁན་ཡང་བྱུང་སོང་། ང་ཚོ་གི་ངོས་ནས་གང་ཐུབ་ཐུབ་ཅིག་ད་བོད་ནས་ཚུར་ཕེབས་མཁན་དཔེར་ན་ལོ་གཅིག་གཉིས་ནང་ལ་ང་ཚོ་བོད་ནས་ཚུར་ཕེབས་མཁན་དཔའ་མོ་རྣམ་སྐྱིད་ལགས་ང་ཚོ་ད་ལྟ་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ལ་ཡང་གདན་འདྲེན་ཞུས་ཡོད་རེད། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆུང་རེད། མི་སྣ་གལ་ཆེན་རེད། དེ་ཚོ་མཉམ་དུ་ཐུག་འཕྲད་དང་མཇལ་འཕྲད་བྱས་པའི་ཐོག་ནས་ཨ་ནི་ཁོ་རང་གིས་ཅིག་ཞུ་དགོས་དོན་ཚང་མ་ཞུས་པའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་མཁས་མི་སྣ་ཁོང་རྣམ་པ་ཚོ་གིས་རྒྱ་ནག་གཞུང་ལ་ཡི་གེ་བཏང་པ་དེ་འདྲས་བྱུང་ཡོད་རེད། ཁོང་གི་གནས་སྟངས་ཀྱི་ཐོག་ལ་རོ། དེ་འདྲས་ཡིན་དུས་འདི་གི་ཐོག་ནས་ང་ཚོ་ལ་དཔེ་བོད་དོན་གྱི་དྲིལ་བསྒྲགས་དང་དེ་ཚོ་གི་ཐོག་ལ་ཕན་ཐོགས་པོ་ཞེ་པོ་ཅིག་བྱུང་སོང་། དེ་ནང་ནས་ཡང་སྡེ་ཚན་གཉིས་འདྲ་བོ་ཆགས་བསྡད་ཡོད་འདུག་ཁ་ཤས་ཡང་མར་ཐོན་ནས་ད་སྤྱིར་བཏང་ད་ཚང་མ་ལ་དཀའ་ངལ་ཡོད་རེད། གནོན་ཤུགས་ཡོད་རེད། ཡིན་པས་ན་ཁ་ཤས་མར་ཐོན་ནས་བཀའ་མོལ་གནང་ཐུབ་ཡ་དང་ཁ་ཤས་ཡང་ཐོན་ན་ད་ཕ་གི་ནང་མི་དང་ཚང་མ་ལ་ཉེན་ཁ་ཡོད་པ་དེ་འདྲ་ཡིན་དུས་ག་ལ་ང་ཚོས་དེ་འདྲ་ཡང་ཞུས་ཡོད། དེ་འདྲ་ཡིན་པ་ཡིན་ན་ང་ཚོ་པར་དང་ཕྱི་བསྒྲགས་བཅས་མེད་པའི་ཐོག་ནས་དཔེར་ན་ཕྱི་སྲིད་ལས་ཁུངས་དང་དེ་ཚོ་གི་འགྲམ་ལ་ང་ཚོ་ཐུག་ཡ་དང་དེ་འདྲ་ང་ཚོ་གི་གོ་སྐབས་བཟོས་ཆོག་གི་རེད། ཨ་ནི་དེ་འདྲ་ཞུ་དགོས་དེ་ཞུ་དགོས་ས་ལ་ཏག་ཏག་སླེབས་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་ཕྱི་བསྒྲགས་བྱེད་དགོས་དེ་འདྲ་གལ་ཡོད་མ་རེད་ཟེར་ནས་ང་ཚོ་དེ་འདྲའི་གི་གྲོས་བསྡུར་དང་འཆར་གཞི་གཅིག་འགྲོ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མ་ཟད་ཁ་སང་སྤྱི་འཐུས་ཁག་ཅིག་གིས་ཨ་ནི་ཕྱི་དྲིལ་བཀའ་བློན་མཆོག་རྒྱལ་སྤྱིའི་རྒྱལ་ཁབ་ག་ཚོད་ནང་ལ་ཡང་ཕེབས་སྐྱོད་བྱུང་ཡོད་པའི་གནད་དོན་སོགས་དང་འབྲེལ་བྱས་བཀའ་འདྲི་ཞུས་པར། བཀའ་བློན་མཆོག་གིས་ད་ལྟ་རྒྱལ་ཁབ་བཞིའི་ནང་མ་གཏོགས་བསྐྱོད་ཐུབ་མེད་ཀྱང་། དེ་འབྲེལ་དྲིལ་བསྒྲགས་ཀྱི་ལས་དོན་ཐོག་ལ་ཡང་དོ་ཕོག་ཕྱིན་པར་ངོས་ལེན་ཞུ་ཐབས་བྲལ་བ་ཡིན་པའི་བཀའ་ལན་གནང་སོང་། ང་རང་ཚོའི་གི་བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། དུས་དྲན་དང་མཛད་སྒོ་ཚུགས་ཡ་དེ་འཚང་ཁ་དང་དེ་མ་གཏོགས་གཞིས་བཞུགས་བོད་མི་གི་ཆེད་དུ་རྒྱལ་སྤྱི་གི་ཐོག་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་ད་ལྟ་ག་འདྲས་བྱེད་དགོས་ཀྱི་འདུག་ཟེར་ན་བསམ་བློ་བཏང་མཁན་ཉུང་ཤས་རེད་འདུག་ད་ཟེར་ཏེ་ཕལ་ཆེར་ད་ལྟ་ངས་རྟོག་བཟོ་མ་ཡིན་པ་ཕྱི་དྲིལ་བཀའ་བློན་མཆོག་གི་བཀའ་ལན་ནང་ལོགས་ལ་ཡ་གང་ལ་གང་འཚམ་ཅིག་ཁ་གྲག་སོང་དྲན་གྱི་འདུག་གང་ཡིན་ཞེ་ན། སྐུ་ངོ་བཀའ་བློན་རེད། སྐུ་ངོ་དྲུང་ཆེ་རེད། འོ་གནས་རི་གྲོང་པ་ཡ་བྱས་དེ་ཡ་བཅར་ཡ་གོ་སྐབས་རག་མ་སོང་། ཕྱི་ཟླ་11་ལ་བཅུ་འགྲོ་ཡ་བྱས་ནས་དེ་ཡ་རྡ་རམ་ས་ལའི་ཚོགས་འདུ་གི་ལྷག་སོང་ཟེར་དུས་དེ་བློ་ཕམ་ཡོང་བསྡད་ཡ་ཅིག་རེད་བ། ད་ཡིན་ན་ཡང་ཕྱི་དྲིལ་བཀའ་བློན་རེད་བ། རྡ་རམ་ས་ལ་ལ་བསྡད་ནས་དྲིལ་བསྒྲགས་ཁྱོན་ནས་བྱུང་ཡོད་མ་རེད་པས་ཟེར་ནས་འདི་ཞུས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་དོན་གཅོད་ཁག་13་ཡོད་པ་རེད། ང་ཚོ་རྒྱལ་སྤྱི་གི་ནང་ལ་དོན་གཅོད་རྣམ་པ་ཚོ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་ཐོག་ནས་བཀའ་ཤག་ཡིན་ནའི་རེད། དགའ་ལྡན་ཕོ་བྲང་ཡིན་ནའི་རེད། དེ་ལ་ཡང་གདེང་འཇོག་ཡོད་པའི་ཐོག་ནས་བསྐོ་བཞག་གནང་པ་དང་ཕྱག་ལས་གནང་ནས་ད་ལྟ་ཚང་མ་ཕ་གི་ལ་ཕེབས་བསྡད་ཡོད་རེད་ར། ཕྱག་ལས་གནང་ནས་བཞུགས་བསྡད་ཡོད་རེད། ཧུར་ཐག་འབད་ཐག་གནང་བསྡད་ཡོད་རེད། དེ་བ་ཡིན་ན་ང་རང་ཚོ་ལས་ཁུངས་ཀྱི་ད་ལྟ་ལས་བྱེད་ཚང་མ་དངོས་གནས་ཧུར་ཐག་འབད་ཐག་ཚང་མ་གིས་གནང་བསྡད་ཡོད་རེད། འདི་ཡིན་དུས་གང་ལ་ད་ད་ལྟ་འདི་ཡིན་དུས་ཕྱི་དྲིལ་ད་ལྟ་བཀའ་བློན་འདི་ལ་ཡང་མཛད་སྒོ་ལ་མགོ་འཐོམ་དེ་འདྲའི་གནས་སྟངས་ཅིག་ཆགས་ཡོད་མ་རེད། ད་ངས་འདི་ད་ག་རེ་བྱས་ནས་འགྲོ་ཐུབ་ཡོད་མ་རེད་ཟེར་ལབ་དེ་རྒྱུ་མཚན་འདི་ཞུས་པ་རེད་མ་གཏོགས་ད་འདི་གི་བྱས་ནས་ཡང་དྲིལ་བསྒྲགས་ལ་ཞེ་པོ་ཅིག་གནོད་པ་དང་དོ་ཕོག་ཕྱིན་པ་དེ་འདྲ་ངས་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་རེད་བ། རྩ་བའི་ད་རེས་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་དང་སྤྱི་ཡོངས་ཀྱི་ལས་དོན་གནང་ཕྱོགས་ཀྱི་ཐོག་ལ་ཡང་དྲི་རྩད་གནང་བའི་ཁྲོད་ནས་ཨ་ནི་གནད་དོན་གཞན་པ་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་རེད། ཨ་ནི་མ་འོངས་པར་ཕྱི་དྲིལ་ལས་ཁུངས་ནས་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ཐོག་ལ་ཡང་ཚོགས་སྡེ་ཁག་གཞན་དང་ཨ་ནི་ཟུང་འབྲེལ་གྱི་ཐོག་ནས་ལས་རིམ་དང་འགྲེམས་སྟོན་མང་ཙམ་སྤེལ་དགོས་པ། ད་ག་ནང་བཞིན་རྒྱ་ནག་གཞུང་དང་རྒྱ་ནག་གཞུང་ལ་ཡང་ཐད་ཀར་གདོང་ལེན་གནང་མཁན་གྱི་རྒྱ་རིགས་ཤེས་ལྡན་མི་སྣ་དང་ཨ་ནི་སྒྱུ་རྩལ་པ་རྣམས་གང་མང་གདན་འདྲེན་ཞུ་དགོས་པ། ཨ་ནི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ལྟ་བུ་བོད་པའི་གཞོན་སྐྱེས་རྣམས་ལ་ཡང་གོ་རྟོགས་གང་ལེགས་སྤེལ་དགོས་པ། ཨ་ནི་སྦེལ་ཇམ་བོད་རིགས་ཚོགས་པའི་གནད་དོན་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་གནད་དོན་སོགས་དང་འབྲེལ་བྱས་དགོངས་ཚུལ་དང་བགྲོ་གླེང་ལྷུག་པོ་གནང་སོང་།